ལོ་7གྱི་སྔོན་གྱི་ཕྱི་ལོ་2001གི་ཟླ་བ་9པའི་ཚེས་11གི་ཉིན། གཏོར་རྒོལ་ཐེབས་པའི་གྲོང་ཁྱེར་ནིའུ་ཡོར་ཁི་གི་འཛམ་གླིང་ཚོང་འབྲེལ་ལྟེ་གནས་ཀྱི་ཁང་ཐོག་ཚེ་མ་གཉིས་ཀྱི་ཤུལ་དུ། རྗེས་དྲན་གྱི་འགྲེམས་སྟོན་ཁང་ཞིག་བཞེངས་བཞིན་པ་རེད། དེ་བཞིན་དུ་2001གི་འཇབ་རྒོལ་གྱི་ཁྲོད་དུ་ཚེ་ལས་འདས་པ་དག་གི་ཆེད་དུ་ཡང་འགྲེམས་སྟོན་ཁང་ཞིག་བཞེངས་བཞིན་པ་དང་། རྒྱལ་ས་ཝ་ཤིང་ཏོན་གྱི་ཐག་ཉེར་ཡོད་པའི་རྒྱལ་སྲུང་ལས་ཁུངས་ཀྱི་མདུན་དུ་ཡང་རྗེས་དྲན་བྱེད་ས་ཞིག་སྒོ་འབྱེད་བྱས་ཡོད། ཕྱི་ཟླ་9པའི་ཚེས་11ཉིན་གྱི་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་གྱི་ཁྲོད་དུ་མི་སྟོང་ཕྲག་གསུམ་ཙམ་གྱི་ཚེ་སྲོག་འཕྲོག་པ་དང་། མང་ཤོས་ནི་གྲོང་ཁྱེར་ནིའུ་ཡོར་ཁི་གི་ཁང་ཐོག་ཆེན་མོ་གཉིས་ཀྱི་ནང་དུ་གྲོངས་ཡོད། འཇབ་རྒོལ་དེ་ཡིས་ཁང་ཐོག་མང་པོ་གྲང་ངར་འགྱངས་སའི་མན་ཧ་ཏན་ས་ཁུལ་དུ་ས་སྟོང་ཞིག་བྱས་པ་དང་། མི་མང་པོ་ཞིག་གི་འཚོ་བའི་ནང་རྨ་ཁ་བཟོས་ཡོད། བདུན་ཕྲག་སྔོན་མའི་ནང་ཁང་པ་རྒྱག་མཁན་རྣམས་ཀྱིས་རྒྱལ་ཡོངས་དགུ་པའི་11དྲན་གསོ་དང་འགྲེམས་སྟོན་ཁང་གི་ལྕགས་ཀྱི་ཀ་བ་ཡར་བརྩིགས་ཡོད་ལ། ཁང་ཐོག་ནི་དེ་སྔོན་གྱི་ཁང་ཐོག་ཅིག་གི་ཤུལ་དུ་བཞེངས་རྒྱུ་ཡིན་པ་རེད། ཇོ་ཌེ་ནི་ཨེལ་སི་ནི་དྲན་གསོའི་འགྲེམས་སྟོན་ཁང་དེ་གི་འགན་འཛིན་ཡིན། It's all about reflecting absence. དེ་ནི་མེད་པ་རྣམས་ཕྱིར་དྲན་གྱི་ཆེད་དུ་ཡིན། འདས་པོ་རྣམས་ཀྱི་མཚན་རྣམས་རྫིང་བུ་དེ་གཉིས་ཀྱི་འགྲམ་དུ་བརྐོ་རྒྱུ་ཡིན་པ་དང་། མི་མང་གིས་ཁང་ཐོག་ཚེ་མ་དེ་གཉིས་གང་དུ་ཡོད་པ་ཤེས་ཐུབ་རྒྱུ་རེད། དེར་མ་ཟད་ཉི་མ་དེ་བསད་པའི་མི་མང་སྟོང་ཚོ་གསུམ་ཙམ་ནི་ང་ཚོ་དང་རིང་དུ་བྲལ་བས་དེ་དྲན་གསོ་བྱེད་པའི་ཆེད་དུ་ཡིན། ཌེ་ནི་ཨེལ་སི་ཡི་ལས་འཆར་འདི་ནི་དུས་དྲན་ཐེངས་10པ་དེ་ཕྱི་ལོ་2011གི་ཟླ་བ་9པའི་ནང་ལེགས་འགྲུབ་ཡོང་རྒྱུ་རེད་ཟེར། དེ་དང་ལྷན་དུ་དགུ་པའི་11བཟའ་མི་མཉམ་འབྲེལ་ལྷན་ཚོགས་ཀྱིས་བཞེངས་པའི་གནས་སྐབས་ཀྱི་རིང་གི་འགྲེམས་སྟོན་ཁང་དུ་ལྟ་སྐོར་བ་སྟོང་ཕྲག་མང་པོ་ཞིག་ཡོང་བཞིན་པ་དང་། འགྲེམས་སྟོན་ཁང་དེ་ནི་ཐོག་ཁང་ཆེན་མོ་དེ་གཉིས་ཀྱི་ཤུལ་གྱི་ཕར་ཕྱོགས་སུ་ཡོད། It took me four years to go back there. ལོ་4འི་རྗེས་སུ་མ་གཏོགས་ང་རང་ས་གནས་དེར་འགྲོ་ཕོད་མ་བྱུང་། ངས་ས་གནས་དེར་མི་ཚེ་འདིའི་ནང་གོམ་པ་རྒྱབ་ཡ་མིན་ཞེས་བཤད་མྱོང་ཡོད། ཌའི་ན་ལ་ཧྥང་ཀྲོ་ནི་འགྲེམས་སྟོན་ཁང་དེ་གི་དང་བླངས་པ་ཞིག་ཡིན། མོས་ལྟ་སྐོར་བ་རྣམས་གནས་དེར་ལྟ་སྐོར་ལ་ཁྲིད་བཞིན་པ་རེད། ལྟ་སྐོར་བའི་རུ་ཁག་རེ་རེ་ལ་མོས་རང་གི་བུ་མོ་ཇི་ནེ་ཊི་ལ་ཧྥང་ཀྲོ་མི་ནི་ཆུ་ཆོ་ཁོང་གིས་བཤད་ཀྱི་ཡོད་ལ། བུ་མོ་ནི་ཐོག་ཚད་94པའི་ནང་ཞོར་དུ་སྒྱུ་རྩལ་གྱི་ལས་ཀ་བྱེད་མཁན་ཞིག་ཡིན་པ་དང་། འཇབ་རྒོལ་དེ་གི་ནང་ཚེ་ལས་འདས་པ་རེད། ཌའི་ན་གི་ཁྱོ་ག་ནི་འཇབ་རྒོལ་དེ་གི་གཞུག་གི་ཟླ་བ་9གི་ནང་ཚེ་ལས་འདས་པ་དང་། ད་ལྟ་མོ་རང་ནི་བུ་མོ་རི་མོ་མང་པོས་ཡོངས་སུ་བསྐོར་ནས་བསྡད་ཡོད། ཡིན་ན་ཡང་མོ་རང་ཁྱིམ་དུ་སྡོད་རྒྱུ་དཀོན་པོ་ཡིན་ལ། བདུན་ཕྲག་རེར་ཉི་མ་གཉིས་ཀྱི་རིང་ལས་ཁུངས་སུ་ལས་ཀ་བྱེད་ཀྱི་ཡོད། མི་ཚེ་གང་བོར་གཞས་བཏང་ནས་བྲོ་འཁྲབ་མཁན་ཞིག་ཡིན་པས་ཟློས་གར་ཚོགས་པ་ཞིག་དང་མཉམ་དུ་རྒན་གསོ་ཁང་དུ་འཁྲབ་སྟོན་བྱེད་བཞིན་པ་རེད། ཉེ་ཆར་ལ་ཧྥང་ཀྲོ་དང་མོའི་བུ་མོ་གཞན་ཨ་ནེ་ཐ་གཉིས་ཀྱིས་ཇི་ནེ་ཊིར་དྲན་གསོ་བྱེད་པའི་སྒྲ་ཐག་ཅིག་བཅུག་ཡོད་པ་དང་། དེ་ནི་ད་ནས་ལོ་3གྱི་རྗེས་སུ་སྒོ་འབྱེད་འཆར་ཡོད་པའི་དགུ་པའི་11དྲན་གསོ་དང་འགྲེམས་སྟོན་ཁང་གི་ཡིག་ཚགས་ཀྱི་ནང་དུ་འཇུག་རྒྱུ་ཡིན་པ་རེད། ཌའི་ན་ལ་ཧྥང་ཀྲོ་ཡིས་མོས་མུ་མཐུད་དུ་ལྟ་སྐོར་བའི་སྣེ་ཤན་པའི་ལས་ཀ་འདི་བྱེད་རྒྱུ་ཡིན་ཟེར། ལས་འཆར་འདི་ཡོངས་སུ་འགྲུབ་རྗེས། གནས་འདིར་རང་དབང་ཁང་ཐོག་ཆེན་མོ་ཡར་འགྲེང་རྒྱུ་ཡིན་པ་དང་། འཛུགས་སྐྲུན་པ་རྣམས་ཀྱིས་དེ་ནི་ཕྱིར་སོར་ཆུད་ཀྱི་རྟགས་མཚན་ཞིག་ཡིན་ཟེར། དེ་བཞིན་དུ་ཨ་རིའི་རྒྱལ་སའི་ཐག་ཉེ་རུ་ཡོད་པའི་རྒྱལ་སྲུང་ལས་ཁུངས་ལ་ཡང་ཕྱི་ལོ་2001གི་ཟླ་བ་9པའི་ཚེས་11གི་ཉིན་གཏོར་རྒོལ་ཐེབས་པ་དང་། སྒེར་ངོས་ནས་དཔལ་འབྱོར་འདུ་འགོད་བྱས་ཏེ་ཨ་སྒོར་ས་ཡ་21གི་འགྲོ་གྲོན་བཏང་ནས་དྲན་གསོ་བྱེད་ས་འདི་བཞེངས་ཏེ། གཟའ་ཕུར་བུའི་ཉིན་དབུ་འབྱེད་གནང་ཡོད། དམག་དཔོན་བྷུ་རོན་མ་ཁ་ནི་རྒྱལ་སྲུང་ལས་ཁུངས་ཀྱི་མགྲིན་ཚབ་པ་ཡིན། Because we want to make sure that people fully understand that we will never ང་ཚོས་མང་ཚོགས་ལ་གསལ་བོ་ཤེས་རྟོགས་ཡོང་དུ་འཇུག་རྒྱུ་ཞིག་ལ། ང་ཚོས་འཇབ་རྒོལ་དེ་དང་ཉིན་མོ་དེ་ཚེ་སྲོག་འཕྲོག་པའི་མི་རྣམས་ནམ་ཡང་བརྗེད་མི་སྲིད་པ་དེ་ཡིན། དྲན་གསོ་བྱེད་ས་དེར་རྫིང་བུ་ཞིག་གི་འགྲམ་དུ་རྐུབ་བཀྱག་184བཞེངས་ནས། རྐུབ་བཀྱག་59ནི་རྒྱལ་སྲུང་ལས་ཁང་གི་ཕྱོགས་ལ་ཁ་འཁོར་ནས། ཨ་རིའི་གནམ་གྲུ་ཁང་གི་གནམ་གྲུ་ཨང་77པའི་ནང་གི་འགྲུལ་བཞུད་པ་རྣམས་མཚོན་ཡོད་པ་དང་། འཕྲོ་མ་125ནི་དེ་གི་ལྡོག་ཕྱོགས་སུ་ཁ་གཏད་དེ། ལས་ཁང་དེ་གི་ནང་ནས་ཚེ་སྲོག་ཤོར་བའི་ལས་ཀ་བ་རྣམས་དྲན་གསོ་བྱེད་ཀྱི་ཡོད། རྐུབ་བཀྱག་རེ་རེའི་སྟེང་དུ་འདས་པོ་རེ་གི་མིང་གསལ་བོར་བཀོད་ནས་རྗེས་དྲན་བྱེད་ཀྱི་ཡོད་པ་རེད། དགུ་པའི་11གི་དུས་དྲན་གྱི་ཉིན་མོ་འདིར། སྲིད་འཛིན་བུ་ཤི་ཡིས་སྣེ་ཁྲིད་པའི་རྒྱལ་ཁབ་འགོ་ཁྲིད་མང་པོ་ཞིག་གིས་ཕོ་བྲང་དཀར་པོ་རུ་མྱ་ངན་གྱི་མཛད་སྒོ་ཚོགས་པ་དང་། གྲོང་ཁྱེར་ནིའུ་ཡོར་ཁི་ནང་དུ་ཡང་གྲོང་ཁྱེར་སྤྱི་ཁྱབ་ཀྱིས་མྱ་ངན་མཛད་སྒོའི་སྟེང་དུ་གསུང་བཤད་གནང་སྟེ། ཉིན་མོ་དེར་འཛམ་གླིང་ལ་གོད་ཆག་ཆེན་པོ་ཞིག་བྱུང་ཞེས་བསྟན་ཡོད། ཨ་རིའི་སྲིད་འཛིན་གྱི་འོས་མི་ཇོན་མེ་ཁེན་དང་བྷ་རག་ཨོ་བྷ་མ་གཉིས་ཀྱིས་ཀྱང་ཁ་སང་ཆབ་སྲིད་ཀྱི་ལྟ་བ་མི་འདྲ་བ་ལོགས་སུ་བཞག་སྟེ། མཉམ་དུ་གྲོང་ཁྱེར་ནིའུ་ཡོར་ཁི་གི་འཛམ་གླིང་ཚོང་འབྲེལ་ལྟེ་གནས་ཀྱི་ཤུལ་དུ་ཚོགས་པའི་མཛད་སྒོའི་སྟེང་དུ་དངོས་སུ་ཞུགས་པ་རེད།